ཨོ་འདི་པང་གདན་དེ་ངས་ག་རེ་བྱས་གནང་འགྲོ་སི་ལབ་པས། ཀ་ལར་དཔེ་ཕི་རེ་ཤི་ཡོད། ང་རང་ཚོ་བར་ལ་དེ་རི་ལེ་ཤན་ཅིག་ཡོད་ར། འོ་འདི་ཡག་པོ་ཆགས་བསྡད་ཡོད་རེད་ཡ། འོ་ཅིག་ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཡི་བདེ་པོ་བདེ་རྐྱང་ཡིན་རོ། ད་ད་ལྟ་པན་ཇབ་བ་སི་ཏི་ལ་འགྲོ་ཡིན་རོ། ད་ང་ཚོ་གུར་གོག་ལ་སླེབས། རུམ་སྤོས་ཚང་མ་བྱས་ཚར་ཡིན་ནའི་སེ་ཊིང་གང་ཚ་ཚ་ཚང་ཚང་མ་ཟེར་ཡ། ད་ལས་ཀ་ཤི་ནི་རེད་ད་ང་ཚོ་ཡ། ད་མེན་ད་འདིར་ད་ལྟ་པན་ཇབ་བ་སི་ཏི་ལ་ག་རེ་བྱེད་འགྲོ་ཡ་ཡིན་ལབ་ན། ད་མེན་ད་འདིར་ད་ང་ཚོ་ཡ། དགུན་ཚོང་འགོ་བཙུགས་འགྲོ་ཡོད་ར། ཨ་ནི་དེ་ནང་བཞིན་ང་ཚོ་ལ་ཕྱུ་པ་དང་ག་རེ་ནས་སྙིང་རྗེ་སྙིང་རྗེ་དགོས་དོ། ཨ་ནི་འདི་པང་གདན་འདི་འཁྱེར་འགྲོ་ཡ་ར། དང་པོ་ཉིད་ལ་པང་གདན་འདི་འཁྱེར་འགྲོ་ཡ་ཡིན་ཏེ་སོ་ཉིད་ཁྲ། འདི་པང་གདན་འདི་སྒོ་སྐྲ་སྐམ་མ་ཟེར་འོང་ཕྱིན། འདི་པང་གདན་འདི་འཁྱེར་འགྲོ་ཡ་ར། འདི་པང་གདན་འདི་ལ་ཡ་ཚོན་ཁྲ་སྙིང་རྗེ་མོ་འདི་ནི་འདུག་ད་འདི་ལ་ཡག་པོ་ཅིག་མཐོང་རྒྱུ་ནི་མིན་ཧ་མ་སོ་ཡ་དེ། མཐོང་རེད། འདི་པང་གདན་འདི་ངས་འདི་ནས་ཉོས། དྷ་རམ་ས་ལ་ཉོས། གཙུག་ལག་ཁང་གི་འཁྲིས་འདི་ལ་འདུག་ཨ། བཙོང་མཁན། འདི་པང་གདན་འདི་གོང་ཁེ་པོ་སྤྲད་ཡིན་ད། སྒོར་མོ་800་སྤྲད། པན་ཇབ་བ་སི་ཏི་འདི་བ་ལ་ཉོས་ན་ར། སྒོར་མོ་1200་འདྲ་བྱེད་ཀྱི་འདུག་ཨ། འོང་ཅིག་ངས་འདི་མི་འདི་གཙུག་ལག་ཁང་འཁྲིས་འདི་ནས་ཉོས་ཡོད་རེད་བ། སྒོར་མོ་800་སྤྲད། པང་གདན་ཚོན་ཁྲ་ཨེ་འདྲ་ཡག་པོ་ར་སོ་ར། ང་ད་ལེམ་ད་ནའོ་ར་སོ་དེ་ཡོ། དེ་ནའོ་ར་སོ་ར། ཨ་ནི་འདི་ང་པང་གདན་འདི་འཁྱེར་འགྲོ་ཡིན། ད་ངས་བི་ཌི་ཡོ་འདི་ནང་ལ་ཡོད། ང་ཚོས་ཀྱིས་ད་ད་ལྟ་པང་གདན་དང་ཕྱུ་པ་གྱོན་དུས་སྐབས་ལ་མེ་ཅིང་ཡིན་གཅིག་མིན་གཅིག་དགོས་འདུག་ཡ། ཕྱུ་པ་དང་འོག་འཇུག་མེ་ཅིང་དགོས་མི་འདུག་ད། ད་ང་ཚོ་འགྲོ་ཡི་ན་པང་གདན་མེ་ཅིང་དགོས་འདུག་ཕྱུ་པ་འོག་འཇུག་པང་གདན་མེ་ཅིང་ཡོད་རྒྱུ་དགོས་འདུག་ར། འོ་ཕྱིན་འདི་པང་གདན་འདི་འཁྱེར་འགྲོ་ཡི་ར། ཨ་ནི་འདི་ཡི་འཁྱེར་འགྲོ་ཡི་པང་གདན་འདི་ཡ། ཡིན་ཡ་འདི་པང་གདན་འདི་རྙིང་པ་རྙིང་རྐྱང་རེད་ཡ། རྙིང་པ་ཚེ་རྙིང་པ་གི་ཡ་པང་གདན་འོ་འདི་འགྲོ་རེད་ཡ། ནས་འདི་ནང་ལ་པང་གདན་འདི་ནང་ལ་ཚོན་ཁྲ་སྙིང་རྗེ་མོ་དེ་འདི་ཡོད་རེད། འདི་པང་གདན་འདི་ཨོ་རི་ཇི་ནལ་རེད་ཡ། ཡོད་ཡག་པོ་རེད་འདི་པང་གདན་འདི་ད་ཡ། ད་ང་ལོ་ཡོད་མང་པོ་འགྲོ་སོང་། འདི་པང་གདན་འདི་བེད་སྤྱོད་བཏང་ནས་མི་འདས་ལོ་སྟོང་ན་འདི་གམ་མཐོང་སོང་། ཨ་ནི་འདི་འཁྱེར་འགྲོ་ཡིན། འདི་ནང་ལོགས་ལ་ཡ་ང་ལ་ཕྱུ་པ་མི་དགོས་ཀྱང་ཀ་ལར་ཡོད་རེད་ཡ། འོ་ཕྱིན་ང་འདི་གཉིས་འདི་འཁྱེར་འགྲོ་ཡ་ར། པང་གདན་འདི་ཨ་ངས་རྣམ་པ་ཚོ་ལ་སྟོན་དགོས་ར། ཨ་མཉམ་དུ་ལ་ང་འདི་འཁྱེར་འགྲོ་ཡ་འོག་འཇུག་ངས་ད་འདི་འོག་འཇུག་འདི་ཡོད། ངས་ད་ངས་ཉོས་རྒྱུ་རེད་ཡ། བལ་ཡུལ་ནས་ང་རེད། འདི་འོག་འཇུག་འདི་ཡོད་ཀ་ལར་སྙིང་རྗེ་མོ་དཔེ་རེད་ཡ། དེ། ཀ་ལར་ཡོད་ད་དེ་ཁ་ལར་པིང་ལ་འོ་རེད་ཀྱི་ཁ་ལ་འོ་ནང་ལོགས་དེ་དེ་ཤ་ཉེ་ཡོད་རྒྱུ་ཞིག་ཏོ། འོ་ཕྱིན་ནི་མི་འདུག་འདི་འོག་འཇུག་འདི་ཡོད་བཙེམ་སའི་ཤུལ་ལ་ཡོད། ང་ཆེ་གྱོན་ར་མ་སོ་ག་ཅི་ལ་ན་འདི་ལ་མི་འདུག་ཕྱུ་པ་ཡི་མེ་ཅིང་ར་མ་སོ་ར། པང་གདན་ཡི་མེ་ཅིང་མི་འདུག་ར། འོ་ཕྱིན་འདི་འོག་འཇུག་འདི་ཁྱེར། ཨ་ནི། ད་པང་གདན་ཉོ་དགོས་འདོད་ན་ག་རེ་ན་ངས་ད་ངེད་ཀྱི་པང་གདན་གཅིག་ཡོད་རེད། འོ་འདི་རྣམས་ནི་མེ་ཅིང་ཆགས་ཀྱི་འདུག་ར། ཡིན་ནའི་པང་གདན་མ་རག་ན་ང་རང་ཡོད་རྒྱུ་འདི་ནི་བེད་སྤྱོད་བཏང་ཡ་ར། གལ་སྲིད་རག་པ་འགྲོ་ཕྱིན་ན་ང་དེ་པང་གདན་དང་ཕྱུ་པ་ཉོས་ཡིན་ར། ད་མེན་ད་འདིར་བཞག་ང་ཕྱུ་པ་དགོས་འདུག་མེན་ཡོ། པང་གདན་ད་ང་ལ་འདོད་དུ་འདུག་ར། ཡིན་ནའི་པང་གདན་འདིར་བཞག་སྔས་མ་ག་ཅིག་པང་གདན་ཅིག་ཡོད་འོ་འདི་རེད། འོ་ཕྱིན་ཨ་ནི་ད་ད་ལྟ་བར་དུ་ང་ཨེ་འདྲའི་བི་ཌི་ཡོ་ཡ་ཅི་བཟོ་མྱོང་མེད་ར། ད་ཕྱུ་པ་དང་དེ་ཚོ་སྒང་ལ་ཡང་ང་བི་ཌི་ཡོ་བཟོ་མྱོང་མེད་ར། ད་ང་པན་ཇབ་བ་སི་ནམ་རྒྱུན་འགྲོ་ཕྱུ་པ་བཙེམ་ག་འགྲོ་ན་བས་ངས་བི་ཌི་ཡོ་བཟོ་གི་མེད་ཤི་ར་ཡོ། ད་ད་ལྟ་འདི་ལ་ངེད་ཀྱི་བི་ཌི་ཡོ་དེ་བཟོས་ར། རྣམ་པ་ཚོ་ལ་ད་མེན་ད་འདིར་ཤོག་ངེད་ཀྱི་འདི་གཉིས་འདི་ལ་ལ་གི་རོ་རེད། པང་གདན་མཉམ་དུ་ཡིན་གཅིག་མིན་གཅིག་མེ་ཅིང་དགོས་འདུག་ར། འོ་ཕྱིན་ད་འདི་པང་གདན་གཉིས་འདི་ཁྱེར། ཨ་ནི་འོག་འཇུག་འདི་ཁྱེར། ཨ་ནི་ད་ཡིན་ད་ཕྱུ་པ་ག་ཚོད་འདི་ཕྱུ་པ་ག་ཚོད་བཙེམ་དགོས་ན་ད་ང་ད་ལྟ་ཕིག་སི་མེད་ར། ད་ང་རང་སྙིང་རྗེ་མོ་ར་ན་ད་ཡོད་ད་འདི་གསུམ་འདི་ཁྱེར་འགྲོ་ད། ང་བྱས་ཨ་ཅག་ང་ཨ་ཅག་ཀུན་ཆུར་ང་ཚོ་གསུམ་འགྲོ་རེད། བྱམས་པ་རེ་ཤི་འགྲོ་ཕྱིར་ཡོད་ད་ཅ་ལག་སླེབས་ཡོང་གི་འདུག་ར། ཨ་ནི་ངས་ལས་ང་གཉིས་ནང་གཅིག་འགྲོ་གོ་ལས་ར། མེན་ད་ལས་ཀ་ངས་ཅི་རེད་དོ། ཨ་ནི་ང་འགྲོ་ཡིན་ར། ཨ་ནི་བྱམས་པ་རེ་ཤི་དེ་ལ་འདི་གསུམ་འདི་ཁྱེར་ནས་འགྲོ་ཡིན། དུག་ལོག་གྱོན་གོ་ཨ་ནི་ཐོན་འགྲོ། ཨ་ནི་རྣམ་པ་ཚོ་ལ་སྟོན་གི་འདུག་ཆུ། ལ་སེ། ཐོན་ཚེ་ཡོ། ཨ་ཅག་ཁོང་ཚོ་ལ་སྒུག་སྡོད། ཨ་ཅག་ཁོང་ཚོ་ཊེམ་པོ་ཁྱེར་ནས་ཡོང་གི་ལ་སྒུག་སྡོད་ད་དེ་ལ་ཡོ། ཏོག་ཙེ་ད་ཀུ་ཅུ་གསུམ་ཆར་པ་རྒྱག་གི་འགྲོ་མི་འདུག་ཚང་མ་དམ་ཉོ། དེ་ལ་ཆར་པ་ཞུ་རྒྱག་ཡིན་པ། ངས་ཆར་པ་མར་ད་འདིར་ད་ཊེང་ཀི་ཆུ་བླུག་རྒྱུ་ཅིག་ཡོང་འདི་རེད། ཚད་པ་ཡོད་སོང་། སླེབས་སོང་། མེ་ཊོ་སི་ཊེ་ཤན་ལ་འཚང་ཁ་ཡོད་དོ། འཚང་ཁ་དོ། འགྲོ་མེད་ཡོད་དེ། ད་འདི་ཤུལ་ལ་མེ་ཊོ་སླེབས་ན་ཨ་ནི། འཚང་ཁ་མེད་ན་འཛུལ་ཡ་ཡིན་ར། འཚང་ཁ་ཡིན་ན་ད་ཡི་དེ་ཆོས་ཨེ་འདྲ་འཚང་ཁ་འདུག་ད། ཨ་ལས་ས། མེ་ཊོ་ལ་བབས་ཚར་ཡིན། ད་ང་ཚོ་སླེབས་སོང་ས། པན་ཇབ་བ་སི་ལ་ཡོད། ད་ཚོ་སུ་སྐྱེལ་ར། སྤྲད་ཤག་ད་ང་ཚོ་འབྱོར་སོང་། པན་ཇབ་བ་སི་ཡོད། ད་ལྟ་ག་འགྲོ་ཡ་རེད་ད་ཡོད། ད་དེ་འབྱོར་སོང་ཡོད། ཉི་མ་ཡོད་ཚོགས་ཡོད། འགྲོ། ཉི་མ་ང་ཚོ་ཚོང་ཁང་རྙིང་པ་ཞིག་འོ་འདི་ལ་འགྲོ་ཡ་ར། འོ་འདི་ལ་རག་གི་འདུག་རག་གི་མི་འདུག་ཡིན། ཁ་ཆ། ད་དེ་ལ་མང་ཤོས་རོ་ཅིག་རག་ཡོད། རེད་ཅག་ག་རེ་ཡིན་ནའི་ཡ། ཁོང་ཅིག་དང་པོ་ཉིད་ལ་དེ་ལི། ང་རང་པང་གདན་སྤྲད་ཀྱི་དང་པོ་ཉིད་ལ། ये देखो ना, ये वाला। इसका जो है ना, इसका मैचिंग देना एक बार ना, छुआ। ནི་ཡོད་ད། ད་མི་མི་འདུག་མི་ཆེ་མི་འདུག་སྟོང་པ་སྟོང་རྐྱང་ཨ་ཅག་ག་རེ་ཉོས་ཤག་ཨ་མ་ཀྱེ་ཆུ་བ་སྙིང་རྗེ་ལ། ཨ་ལ་ཡི་འདི་ཡོད་ད་ར་ཡིན་ན་འདི་this lighter, इससे थोड़ा डार्क है, इससे थोड़ा डार्क। དེ་ཡང་དེ་སྙིང་རྗེ་མོ་རུ་ཆགས་ཟེར་ར་རྫིག་པོ་རུ་ཆགས་ཟེར། དེ་རྫིག་པོ་ཆགས་ཟེར་ཡིན་ན་འདྲ་པོ་འདྲ་པོ་ད་ང་ལ་ཡོད་ར། ये नहीं। ये नहीं, ये नहीं। ये वाला। ये वाला क्या? मस्त this logo. This तक तो क्या मशहूर है? འདི་དང་འདི་ཡོད་མེ་ཅིང་དཔེ་ཡག་པོ་ར་ཟེར་ར། དེ་ནས་ང་འདི་འདྲ་པོ་འདྲ་པོ་ཅིག་ང་ལ་ཡོད་ན། इसमें और इसमें चाहिए। इसमें और उसमें नहीं चाहिए। དེ་ཡང་སྙིང་རྗེ་མོ་རུ་ཅིག་ར་ཟེར། དེ་འགྲོ་ད། དེ་ག་ཅིག་མེ་ཅིང་ཡག་པོ་དཔེ་ར་སྟེ་ཆུ་བ། མེ་ཅིང་ཡོད་ཡག་པོ། དེ་ཡག་པོ་དཔེ་ར་ས། དེ་བྲག་ཚ་དྲག་གི་འདུག་དེ་ཏག་ཏག་རེད། ཨ་ཁའི། ये कितने का है? ये वाला। ད་འདི་འདིར་ཤ། སྒོར་མོ་900ཆུ་བ། ད་མི་ཁྱི་མི་སྐམ་པོ་ལར་ད་ཡང་། ये 1100, थोड़ा सा कम में दे दो ना। སྙིང་རྗེ་དོ། མེ་ཅིང་དཔེ་ཡག་ཅིག་འདི་པུ་ར་མེ་ཅིང་རེད། अच्छा लगेगा मैचिंग। སྙིང་རྗེ་པོ་ཆགས་སོ། ठीक है, ठीक है, एक कर दो, एक ना। ཀ་ལར་སྙིང་རྗེ་མི་འདུག་ད་ཡི་ར་ཅིག་རྙིང་པ་རྙིང་པ་གོན་རྒྱུ་འགྲོ་མཐོང་ཡས་ཅིག་བྱས་ཙང་ང་ཡོད་ནོ་འགྲོ་སྟེ་པང་གདན་དེ་ད་གང་ཞིག་ང་རང་ཅིག་རེད། ད་ཡིན་ན་རྙིང་པ་རྙིང་པ་གོན་རྒྱུ་ ད་སྐུ་མཁྱེན་ངའི་པང་གདན་སྒང་ལ། ཨོ་འདི་པང་གདན་དེ་ངས་ག་རེ་གནང་འགྲོ་ལབ་པས་ཀ་ལར་དཔེ་ཕི་རེ་ཤི་ཡོད། एक ही डिजाइन का लेगा सारा कलर। འདི་ཁྱི་ནི། ཚོང་ཞིམ་པ་ལ་འགྲོ་ཡ། ཚོང་ཞིམ་པ་ལས། आपका मैचिंग अच्छा मिलेगा दोनों में। दोनों में। Good matching. དེ་སྙིང་རྗེ་མོ་ཆགས་ས། སྙིང་རྗེ་ཆགས་ས། ནས་འོན་ཇུ་དང་ཆུ་བ་དེ་མེ་ཅིང་ཆགས་ཀྱི་འདུག་འགྲིག་ཤག་འགྲིག་མེ་ཅིང་རག་གི་མི་འདུག་ཆུ་བ་ལོགས་ཀ་འོན་ཇུ་ལོགས་ཀ་པང་གདན་ལོགས་ཀ་རོ་ཡ་ཁྱེད་ཚོ་ཞིག་མཐོང་ཡ་ཅིག་ད་ད་ལྟ་གཞན་པ་ལ་འགྲོ་ཡ། གཞན་པ་ལ་བལྟས། ད་ཆུ་བ་གཉིས་ཉོས་ཡོད་ར། ཆུ་བ་གཅིག་དེ་འོན་ཇུ་འདིར་བ། ཨ་ཅག་ཀུ་ཅོ་ཆུ་བ་འདིར་དེ། ངས་ཅིག་ཅིག་དེ། 200རེད། 200། 200། हमने, मैंने दो लिया। नहीं, यही लिया है। फोटो दिखाऊं? འདི་གཉིས་ཉོས་འདི་ང་། ང་འདི་གཉིས་ཉོས་ཡིན། འོན་ཇུ་འདི་མེ་ཅིང་རེད། འདི་ལ་ད་པང་གདན་དེ་དེ་འདུག་འདི་མཉམ་དུ་ཡི་འགྲོ་གི་འདུག་ར། འདི་སྙིང་རྗེ་མོ་རོ་ཆགས་སོང་། དེ་འོན་ཇུ་དེ་ཀ་ལར་ལོགས་ར་ཞིག་འདུག་ད། ཨ་ཅག་འོན་ཇུ་སྙིང་རྗེ་ཅིག་ར་སོང་། ཀའོ། ད་འདི་མེ་ཅིང་ཡག་འདུག་ལབ་ད་འདི་ཉོས་རྒྱུ་ད། མ་རེད་འདི་སྙིང་རྗེ། འོ་དེ་ལས། ནས་ང་པང་གདན་དགོས་ར་ཡ། འདི་མཉམ་དུ་ད་སྙིང་རྗེ་ཆེ། མ་རེད་ཀའོ་ད་ཚང་མ་མཉམ་འགྲོ་གི་རེད་ད་འདི་ད། ལའིཊ་ཀ་ལར་མཉམ་དུ་སྙིང་རྗེ་རེད་མ། འདི་མཉམ་དུ་གྱོན་མོ་རེད་ཤག་ང་རྦད་ལོག་ཐོག་རེད་ཤག་དེ་སྙིང་རྗེ་མོ་འདུག་ཀ་ལར། སྙིང་རྗེ་མོ་འདུག་ད་ང་གྱོན་ར་ལོག་ལོག་མཐོང་ཡ། ठीक है। ཚང་མ་མཐོང་ཡ་ཀ་ལར་འོ་དེ་རེད། ठीक है। ཨོ་འདི་སྙིང་རྗེ་མོ་འདུག་འོན་ཇུ་དེ། ཤ་ར་ཟུག་གི་མ་རེད། ཟུག་རེད། རོབ་རོབ་རེད་ཤག་ཡ་ཡ་ང་འདི་སྙིང་རྗེ་ར་འདི་སྙིང་རྗེ་ཁྱེད་ར། ང་ཅེ་དགའ་གི་མི་འདུག་ཡ་ཤའི་ནིང་འདི་ད་ཤའི་ནིང་དགའ་གི་མི་འདུག་ये कैसा तेरा སྙིང་རྗེ་ལ་དེ་དེ་དེ། ཉོས་ཚར་ར་པིང་དེ་ཉོས་ཚར་ད་ད་ཀ་ལར་སྙིང་རྗེ། वो वाला चिपकों का है दीदी। ཆུ་བ་1000ག་འདི་ཉོས་ཏག་ཏག་ཨ་ཅག་ད་ད་དེ་སྒོར་མོ་900རེད་དོ་ད་གིན་ང་དེ་1000རེད། ये कैसे? ཨ་ཕ་གི་གོང་ཆེ་ལ། སྙིང་རྗེ་མོ་འདུག་ཡོད་འདུག་མི། 3000ལ་འདུག་ང་བློ་ཕམ་སི་གི་འདི་ཉོས་ཏག་ཏག་འདི་ཉོས་ཏག་ཏག་སྒོར་མོ་100མ་ཞིག་ཁྱད་པར་མི་འདུག་ཨ་ཅག་ཀུན་ཆུར་དེ། སྒོར་1000། ད་གིན་དེ་900སྤྲད། དེ་སྙིང་རྗེ་ལ། དེ་རྫིག་པོ་དཔེ་འདུག་གས་དེ། དེ་རྫིག་པོ་འོ་འདུག་འོ་འདུག་ད་ལེ། ད་ང་གཉིས་ཉོས་ན་གཉིས་གཉིས་ཆ་འགྲོ་ཆོག་མི་འགྱུར། ཁ་ལག་ཟ་བར་འགྲོ་ར་གྲོད་ཁོག་ལྟོགས་སོང་ཡ་ཁ་ལག་ཟ་བར་འགྲོ། ཡ་སྒོ་ནས་ལེན་ཡ་པན་ཇབ་སི་ལ་ཡ་ཚ་མ་སང་ད་ལས་ཀ་ཡ་གྲོད་ཁོག་ལྟོགས་སོང་། ད་ལྟ་ཆུ་ཚོད་ཚོད་ཞིག་ལག་པས་ཆུ་ཚོད་2དང་ཕྱེད་ཀ་ཡོད་ཞི་ར། གྲོད་ཁོག་ལྟོགས་ཡིན་འགྲོ་ཆེ་ཟེར་ད་ཁ་ལག་ཟ་བར་འགྲོ་དུས་ཨེམ་ཊི་ལ་ཡ། ཁ་ལག་ཟ་ཡ་མ་རང་ཅག་ལེན་ཡིན་པན་ཇབ་སི་ལ་ཡ། ཡིན་ཆི་དེ་དེ། ཟམ་པ་འདི་ལ་སྟོང་པ་སྟོང་རྐྱང་རེད་ཤག་ཨེམ་ཊི་ཟམ་པ་འདི་ལ་ཡ། ནམ་རྒྱུན་འདི་ལ་འཚང་ཁ་དཔེ་ཡོད། ད་ད་ལྟ་འདི་ལ་དེ་སྟོང་པ་རེད་ཤག་ཧ་མ་སོང་། ད་ཁོ་ཁ་ལག་ཟ་བ་ནི་མ་ནི་ཅུང་། चलो। ད་དེ་ལ་འགྲོ་ཡ་ད། དེ་ལ་ཁ་ལག་ཞིམ་པོ་ཞུ་ར་འོར་ད། ཁ་ལག་ཡག་པོ་རེད་ད་དེ་ལ། བིག་ཨེ་པལ་ལ་ཁ་ལག་དཔེ་ཡག་པོ་རེད་འདུག་ང་ག་དུས་སླེབས་ནས་ད་བིག་ཨེ་པལ་རང་ལ་ཟ་གི་ཡོད། ཁ་ལག་ཞིམ་པོ་འདུག་ཁ་ལག་དེ་ག་རང་ནས་ཉན་གྱི་རེད་ང་། ཁ་ལག་ཞིམ་པོ་ད། ང་ཕྱིན། ཅོ། ད་ལྟ་དེ་ཁ་ལག་ཟ་ཚར་ཡིན་ར། ཨ་ནི་བེད་དྲན་པ་བེད་བྱས་ཉོ་ཆ་ཁ་ཤས་ཤིག་བརྒྱབ་ཡོད། བེད་དྲན་པ་བྱས་ཤོག་ད་ད་ལྟ་ཨ་ཅག་རུ་མ་གིས་དེ་ག་རེ་སམ་ས་ར་ལས་ཤི་ཏོ། ད་ལྟ་སམ་ས་ར་ཨར་ལས་ཤི་ཏོ། ཧོ་འདི་ནང་ལ་འགྲོ་དགོས་ལ་ས། ང་ད་ག་ཡེ་ཉོ་དགོས་མེད་ར། དེ་ནས་ད་ཡི་དེ་ཨ་ནི་ཏེས་བྱས་ཡིན། ཨ་ཅག་རུ་དེ་འགྲོ། ཚོང་ཆེན་པོ་འདུག་འདི་གང་ས་ནེག་ལེས་རེད་ཤག་འདི་འདིར་ཤག་པིང་ཀ། དེ་ལ་སླེབས་ཡོད་དེ་ག་རེ། ཏེན་ཌལ་ལས་ཤི་ཏོ་ད་དེ་ཚོང་ཁང་། ཚོང་ཁང་གསར་པ་སྒོ་ཕྱེ་འདུག་ཡ། ཨ་ནི། ཧོ་ལི་ཌེ་སེལ་རེད་ཤག་འདི་ནང་ལོགས་ལ་ཡ་གང་ཅི་སྙིང་རྗེ་མོ་འདི་འདྲ་འདུག་ཡ། གོན་རྒྱུ་འདི་ཚོ་ཡ་ཊོབ་འདི་ཚོ་དཔེ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ར། དེ་འདི་འོང་རང་ལ་ཤེལ་སྒོ་འདྲ་ཤར་ཤག་ཨ་ནི་འདི་ལ་གོན་རྒྱུ་སྙིང་རྗེ་མོ་འདི་འདྲ་འདུག་དེ། བུ་མོ་སྐམ་པོ་དེ་ཚོ་དེ་གྱོན་ལ་དེ། འདི་སྙིང་རྗེ་པོ་མཐོང་སོང་། ཕུལ་སི་ལིབ་ལ་རེད་ཤག་འདི་སྙིང་རྗེ་མོ་འདུག་ད། སྙིང་རྗེ་མོ་རྐྱང་འདུག་འདི་གོས་ཐུང་དགོས་ན་གོས་ཐུང་འདུག་ལ། ཨ་ནི་ཝན་པིས་དགོས་ན་ཝན་པིས་འདུག་ཨ་ནི་ཀོར་སེཊ་དགོས་ན་ཀོར་སེཊ་འདུག་ཇ་མ་དགོས་ན་ཇ་མ་འདུག་ཚང་མ་འདུག་ཡ། ཨ་ནི་ཀའུན་ཊར་ཨེ་འདྲ་རེད་ཤག་ཀའུན་ཊར་དེ་སྙིང་རྗེ་མོ་རེད་ཤག་ཀའུན་ཊར་དེ་སྙིང་རྗེ་མོ་དཔེ་འདུག་དེ། རྒྱུ་ཆ་དཔེ་ཡག་པོ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་ར། ཨ་ནི་འདི་ག་ལ་ཕི་རི་སའིཛ་རེད་ཤག་སུ་སུ་གྱོན་གྱོན་རེད། རྒྱགས་པ་ཡིན་ནའི་ཤོང་ས་རེད་ཡ། སྐམ་པོ་ད་ལོས་ར། ད་སྙིང་རྗེ་མོ་འདུག་ཀ་ལར་དཔེ་སྙིང་རྗེ་མོ་འདུག་ད་དེ་ཀེམ་ར་ནང་ལོགས་ག་ལ་དེ་ཤི་གི་རོ་མཐོང་གི་འདུག་ཡིན་ན་དེ་དཔེ་སྙིང་རྗེ་མོ་འདུག་ཀ་ལར། ད་ང་འདི་གཅིག་ཉོས་ཡིན། ད་དེ་པ་ཝན་ས་ལ་སླེབས་ཡིན་རོ། པང་གདན་གཉིས་དེ་ཁྱེར་ནས་རང་ཅག་སླེབས་ཡིན། རྣམ་པ་ཚོ་སྟོན་འོང་མ་ཤེས། ཨོ་དེ་ར། ཡག་པོ་ཙམ་ཞིག་ར་སེ་འོན་ཅུ། ཁ་ཅིག་རོམ་འདི་ཚོ་གི་རེད་ར་ནི། མོ་འདི་ཚོ་ཀོ་ཊོན་རེད་ཤག་ང་ཀོ་ཊོན་ག་ཅིག་གོན་གྱི་འདུག་ཁ་ཅིག་ནི། འདི་ཀོ་ཊོན་འདི་འདུག་ག་འདི་མར་འདུག་ད་ཡང་ཁུམ་མིན་འདི་མར་འདུག་ད། འདི་གཉེར་མ་ཁུམ་མིན་འདི་མར་ཤག་ལེ། ཀོ་ཊོན་འདི་གཉེར་མ་ཁུམ་མིན་འདི་མར་ཤག कितने का ये? དེ། དེ་འདི་ཀོ་ཊོན་གཉེར་མ་ཁུམ་མིན་འདི་མར་ཤག་ངས་ནི་པང་གདན་ཁྱི་མེ་ཅིང་ཚེ་ཚེ་ཆེ་ར་མ་སོ་ད་འདི། ये वाला। ये कैसे दे रहे छुपा का? ये 600 का छुपा है। ये क्यों आपको क्यों महंगा है? आगे वाला भी 500 में दे रहे हैं, ये वाला सेम लिया मैंने। ये वाला? हाँ, ये वाला सेम। ये इस आपको 700, 800 ऐसे छुपा मिलेगा। इसमें मैंने 500 का लिया, एक छुपा वाला। འདི་ལ་མ་ར་ན་ཏའི་ཏའི་བྱས་ལ། ངས་ཉོས་ཉོས་ཡིན་ད་ཆུ་བ་རེ་ཅག་དེ་ཚོ་ཉོས་ཉོས། དེ་དེ་བཞག་ཡོད་ཡ། ཅ་ལག་ཉོས་ཚར་ཤི་ནས་དྲན་པ་གསོས་བྱས་བི་ཌིའོ་གསོས་འདུག་ད་དེ་བིལ་ཤི་མ་ཤི་བབས། सब चला गया पैसा। पकड़ना ऐसे पकड़। जो बोला, ये पैसे मेरे ATM में पैसे। ये वाला में तो नहीं है, तभी तो ये दिया है, मैं यही दिया आपको। अब आया ना? आयो, जो रिशा। अब निकला? अब आ गया पैसा। हाँ। Oh yeah, thank you. All the best. अच्छा अच्छा कमाओ, फिर हमें दे दो आगे। ཁོ་ཚོ་རྩ་ནས་ཉོ་རྒྱུ་ཡ་ཅ་ལག་ག་རེ་ཡིན་ན་ཁོ་ཚོ་རྩ་ནས་རང་ཉོ་རྒྱུ་ང་ཡོད། འོན་ཀྱང་ད་ང་རང་ཚོ་བར་ལ་ད་རི་ལེ་ཤན་ཅིག་ཡོད་ར། འོན་ཏེ་ཡག་པོ་ཆགས་བསྡད་རེད་ཡ། འོན་ཀྱང་། ཨ་ཡ་ཡ་ཡ། ཊི་ཤུ་ལེགས་ཡ་ན། ཨ་མ་ད། ལག་པ་བེད་བི་ཟིར་དེ། མཐོང་དེ། ད་འགྲོ་ད། འདི་ག་ལ་ཅ་ལག་ལག་པ་ལ་ཅ་ལག་ཡོད་མང་པོ་ཡོད་ར། ཨོ་ཡོ་ད། ལག་པ་ལ་བེད་ཁུར་འདི་རེད་ཕུལ་རེད་ཡ། འོན་ཀྱང་དེ་ཡག་པོ་ཅིག་བྱེད། ད་དེ་ཁག་པོ་རེད་རེད་ཤག་འོན་ཀྱང་ནི་ཅ་ལག་མང་པོ་འདུག་ར། འོན་ཀྱང་ད་ད་རིང་འདི་བར་དུ་མཚམས་བཞག་མ་རེད། ལགས་སེ་ཨ་ནི་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ཚང་མ་ལོ་ལ་ཨ་ནི། གལ་སྲིད་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ལགས་སེ། ཡ་ཨ་ནི་ཚང་མ་བདེ་པོ་བྱས་ནས་བཞུགས་རོགས་གནང་། ལགས་སེ་ཨ་ནི་ཚང་མ་ལ་བཱའི་བཱའི། གཟིམ་འཇག་གནང་གོ། Good night.